གནས་ཚུལ་འདི་གསན་གཟིགས་གནང་མཁན་གྱི་དྲ་གྲོགས་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་གི་ཡོད། དེ་རིང་གི་ལེ་ཚན་ནང་ལོགས་ལ་ཡ། བོད་ཀྱི་འཐབ་རྩོད་དང་འབྲེལ་བའི་གི་གནད་དོན་གསུམ། དེ་ཡང་རིང་པོ་མིན་པ་བྱས་ནས། གནད་དོན་དང་པོ་དེ་སྔོན་གླེང་མདོར་ཙམ་ཅིག་དང་། དེ་ནས་བོད་ཀྱི་འཐབ་རྩོད་སྐོར། དེའི་རྗེས་ལ་ཡ། མཐའ་དོན་དོན་ཚན་གཅིག་བྱས་ནས་རིམ་པ་གསུམ་སྒང་ལ་ཡ། རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད། སྤྱིར་བཏང་གུས་པ་རང་ཉིད་ཀྱི་མིང་ཐོག་ནས་ངོ་སྤྲོད་ཞུས་པའི་གི་བརྙན་ཐུང་ཚན་པ་འདི་གྱད་དེ། བོད་ཀྱི་གནས་ཚུལ་ག་ལ་གང་འཚམ་ཅིག་སྤྱི་ཚོགས་ཟང་ངེ་ཟིང་ངེ་ཆགས་པའི་སྐབས་དང་། ཡང་ན་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་ཟང་ངེ་ཟིང་ངེ་ཆགས་པའི་སྐབས་གཡས་གཡོན་དེ་བ་ནི། གནད་འགག་ཡོད་པའི་སྐབས་ལ་ཡང་སྤེལ་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། རྒྱུན་ལྡན་གཏན་འཁེལ་རང་བཞིན་ཅན་ཅིག་ཆགས་ཀྱི་མེད་ཟེར་ནས་དེ་ངོ་སྤྲོད་ཞུ་གི་ཡོད། དེ་རིང་གི་སྔོན་གླེང་ལེ་ཚན་ནང་ལོགས་ལ་ཡང་ཁ་སང་2017 ཟླ་བ་11པའི་ཚེས་པ་27ཉིན་མོ་འདི་ལ། བོད་གཞུང་བཀའ་ཤག་གི་བཞུགས་གནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར། བཙན་བྱོལ་བོད་མིའི་བསྟི་གནས། གངས་ཅན་སྐྱིད་གཤོངས་ལ་ཡ། བོད་མི་སྐོར་ཅིག་གིས་ངོ་ལོག་བྱས་པའི་བློ་ཕམ་གྱི་གནས་ཚུལ་དེ་དང་འབྲེལ་བའི་སྐོར་ཅིག་རེད། དེ་འདྲ་ཡིན་དུས། ཁ་སང་གི་ངོ་རྒོལ་ལས་འགུལ་འདི་བོད་གཞུང་དང་དགའ་ལྡན་ཕོ་བྲང་ལ་ངོ་རྒོལ་རེད། ཡང་ན་དབུས་བོད་མིའི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་ལ་ངོ་རྒོལ་རེད་ཟེར་བྱས་ནས་སྤྱི་ཚོགས་དྲ་ལམ་སྒང་ལ་ཡང་འགྲོ་བསྡད་པའི་བཀའ་མོལ་ཅིག་རེད། གུས་པ་རང་ཉིད་ཡིན་པ་ཡིན་ན་ཡང་། རྒྱ་གར་གྱི་ཕྱི་ལོགས་ལ་ཡོད་པ་ཡིན་ཙང་གནས་ཚུལ་ཇི་མ་ཇི་བཞིན་ཅིག་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དྲ་རྒྱའི་ནང་གི་གོ་བའི་གནས་ཚུལ་དེ་གཞི་ལ་བཞག་པ་དང་། ཐོག་མར་བཀའ་ཤག་གིས་ཨ་རིའི་དོན་གཅོད་འཕོ་འགྱུར་འགྲོ་བའི་སྐབས་ལ་ཡ། འགྲེལ་བཤད་གནང་ཡ་དེའི་ཐོག་ནས་བལྟས་པ་ཡིན་ན། གནས་ཚུལ་དེ་འདྲ་པོ་འདུག་བསམ་པ་ཡོད་རེད། བཀའ་ཤག་གི་གསལ་བཤད་དང་པོའི་སྐབས་ལ་ཡ། ཨ་རིའི་དོན་གཅོད་འཕོ་འགྱུར་འགྲོ་ཡ་འདི། ཐོག་མར་བསྐོ་བཞག་བྱས་པའི་བརྒྱུད་རིམ་དེ་ནས། འཕོ་འགྱུར་བཏང་བ་ཡིན་ཟེར་བྱས་ནས་བཀའ་མོལ་གནང་ཡོད་རེད། དེ་ཚོ་བཀའ་ཤག་གི་བཀའ་མོལ་ཐོག་མའི་གྲས་ལ་ཡོད་རེད། དེ་འདྲ་ཡིན་དུས། ད་བཀའ་ཤག་གིས་གསུངས་པ་ནང་བཞིན་བྱས་ནས། ཐོག་མར་ཨ་རིའི་དོན་གཅོད་བསྐོ་བཞག་བྱས་ཡ་འདི་བཀའ་ཤག་དང་དགའ་ལྡན་ཕོ་བྲང་ཟུང་འབྲེལ་གྱི་ཐོག་ནས་བསྐོ་བཞག་བྱས་ཡ་ཡིན་པ་འདི་ཡོངས་གྲགས་རེད། བཤད་མ་དགོས་ཡ་རེད། དོགས་པ་མེད་རེད། ད་དེ་རིང་ངོ་རྒོལ་འདི་བཀའ་ཤག་གིས་དོན་གཅོད་འཕོ་འགྱུར་བཏང་ཡ་དེའི་སྐོར་འགྲིག་གི་མི་འདུག་ཟེར་བྱས་ནས་ངོ་རྒོལ་བྱེད་ཡོང་དུས། དེ་ཐད་ཀར་བོད་གཞུང་བཀའ་ཤག་དང་དགའ་ལྡན་ཕོ་བྲང་ལ་འབྲེལ་བ་ཆགས་ཀྱི་ཡོད་པ་དེ། དེ་ནས་གསལ་པོ་ཆགས་ཀྱི་འདུག་བསམ་པ་ཅིག་ཡོད་རེད། དེ་འདྲ་ཡིན་དུས། གུས་པ་རང་ཉིད་ཡིན་ན་བློ་ཕམ་ཞེ་དྲག་བྱུང་། ཧ་ལས་པའི་བློ་ཕམ་བྱུང་། དགྲ་དགའ་གཉེན་སྡུག་གི་གནས་ཚུལ་དེ་ལས་ལྷག་པ་ཅིག་ཡོད་མ་རེད་དྲན་གྱི་ཡོད། དེ་འདྲའི་ཅིག་གནང་གི་རེད་བསམ་པའི་གི་ཚོར་སྣང་གི་ཡུལ་ལ་ཡང་མེད། ད་ཉེ་ཆར་བཀའ་མོལ་ཅིག་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་ཁ་ཤས་ཀྱི་བཀའ་མོལ་གནང་སྟངས་ལ་བརྟེན་ནས་ཀྱི། དགའ་ལྡན་ཕོ་བྲང་ལ་ཡ་མཚན་སྨད་བྱས་པ་རེད། ཞེས་བྱས་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད་རེད་བ། ངོ་རྒོལ་གྱི་ལས་འགུལ་སྤེལ་ནས་སྤུ་ཐམས་ཅད་འབག་ནས་ངོ་རྒོལ་ལས་འགུལ་སྤེལ་བ་རེད། འདོད་པ་རེད། མང་གཙོ་གི་ལུང་པའི་ནང་ལོགས་ལ་ཡ་རང་དབང་ལོངས་སྤྱོད་སྟངས་གཅིག་དང་སོ་སོ་གི་བསམ་ཚུལ་བཤད་སྟངས་གཅིག་རྣམ་འགྱུར་བསྟན་སྟངས་གཅིག་རེད། ཡིན་ན་ཡང་། དེ་རིང་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། བལ་ཡུལ་དང་རྒྱ་གར་ནང་གི་མི་དེ་འདྲས་ཀྱིས། ད་ངོ་རྒོལ་ཟེར་ན་རེད། གང་ལྟར་མ་འགྲིག་པའི་གནས་ཚུལ་བཤད་ཡག་གི་གནས་ཚུལ་ཚ་པོ་འགྲོ་བསྡད་ཀྱི་ཡོད་རེད་པ། དེ་འདྲའི་གི་སྐབས་ལ་ཡ་ད་བོད་པའི་ནང་ལོགས་ལ། ད་དེ་ཚོ་ལ་ངོ་རྒོལ་བྱེད་ཀྱི་ཡིན། སྤུ་ཐམས་ཅད་འབག་གི་ཡིན་ཟེར་ཡག་གི་སྐད་ཆ་མི་འདུག་བ། ཡ་མཚན་རེད་དྲན་གྱི་ཡོད། གཅིག་བྱས་ན་སྤུ་འབག་མཁན་མང་པོ་ཅིག་མེད་པ་ཡིན་ཙང་། ངོ་རྒོལ་བྱེད་མཁན་དང་སྤུ་འབག་མཁན་གཉིས་ཀ་མི་གྲངས་ཉུང་ཉུང་ཡིན་ཙང་། སྤུ་ཐམས་ཅད་རྫོགས་ཚར་ཡིན་གྱི་རེད། དུས་ཚོད་ཡ་ཐུང་ཐུང་ཅིག་ནང་ལོགས་ལ་ཡ་སྤུ་གསར་པ་སྐྱེས་མེད་ཡིན་གྱི་རེད་དྲན་གྱི་ཡོད། གང་ལྟར། བསམ་བློ་བཏང་ས་མང་པོ་འདུག་ཡ་མཚན་སྐྱེ་དགོས་ཡ་མང་པོ་འདུག་དེ་འདྲ་ཡིན་དུས། དེ་གནས་ཚུལ་གཅིག་རེད། ད། ཁོ་རང་ཚོ་གི་ངོ་རྒོལ་བྱེད་ཡག་གི་གནད་དོན་འདི། ཨ་རི་དོན་གཅོད་འཕོ་འགྱུར་འགྲོ་བའི་གནད་དོན་དེ་ཡིན་ཙང་། དེའི་གི་གནད་དོན་འདི་གང་ཟག་གཅིག་གིས་རྐུབ་བཀྱག་གི་གནད་དོན་འཕོ་འགྱུར་འགྲོ་སྟངས་སྐོར་དེ་དེ་དང་འབྲེལ་བ་ཆགས་པ། གང་ཟག་གཅིག་གི་དོན་དག་རེད་ཟེར་གྱི་ནི། ཁོ་རང་ཚོའི་འཐབ་རྩོད་བྱེད་སྟངས་དང་ཁོ་རང་ཚོ་ངོ་རྒོལ་བྱེད་སྟངས་བལྟས་པ་ཡིན་ན་གང་ཟག་གཅིག་གི་དོན་དག་རང་རྩོད་ཀྱི་ཡོད་རེད་པ། ད་གང་ཟག་གཅིག་གི་གཅིག་དེ་གལ་ཆེ་བ་རེད་པས། བོད་མིའི་སྒྲིག་འཛུགས་གལ་ཆེ་བ་རེད་པས། བོད་གཞུང་གལ་ཆེ་བ་རེད་པས། བོད་ཀྱི་བཅའ་ཁྲིམས་དེ་གལ་ཆེ་བ་རེད་པས། བཙན་བྱོལ་བོད་མིའི་གི་བླང་དོར་ལམ་སྟོན་དེ་གལ་ཆེ་བ་རེད་པས། དགའ་ལྡན་ཕོ་བྲང་གལ་ཆེ་བ་རེད་པས། ཟེར་ནས་དྲི་བ་བཏང་པའི་སྐབས་ལ་ཡང་རྣམ་པ་ཚོས་ངེས་པར་དུ་བསྐྱར་དུ་དགོངས་པ་བཞེས་དགོས་པ་ཅིག་ཡོད་རེད་དྲན་གྱི་ཡོད། བོད་ལ་ཡང་གཏམ་དཔེ་ཅིག་ཡོད་རེད། བ་མ་ཤི་བར་དུ་རྙིང་པའི་རྒྱུན་མི་ཆད་ཟེར་ཡ་ཅིག་ཡོད་རེད། གང་ལ་ཡང་རྒྱབ་སྐྱོར་བྱེད་པའི་གི་མི་དེས་ཇི་སྲིད་བཙན་བྱོལ་སྤྱི་ཚོགས་ནང་ལ་གནས་པ་དེ་སྲིད་དུ་དཀའ་ངལ་དང་རྙོག་དྲ་རྒྱུན་ཆད་ཀྱི་མེད་པ་ཡིན་ན། མི་གཅིག་པོ་དེའི་སྒང་ལ་ཁྱོད་རང་ཚོས་སྐུ་ལས་བསྐྱོན་པ་དེའི་གིས་བོད་སྤྱི་པ་ལ་ཡང་ཕན་ཐོགས་ག་ཚོད་སུ་འགྲོ་གི་ཡོད་དེ་མེད་སོ་སོ་རང་གིས་བསམ་བློ་བཏང་ཡ་རེད། གུས་པ་རང་ཉིད་ཀྱིས་དེ་རིང་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་བོད་པ་ནང་ཁུལ་རྩོད་བསྡད་པ་དེ་བཞག་རོགས་གྱིས། མི་གཅིག་གིས་རྐུབ་བཀྱག་དོན་དག་ལ་ཡང་འཐབ་རྩོད་བྱས་བསྡད་པ། དགྲ་དགའ་གཉེན་སྡུག་བྱས་བསྡད་པ། གདོང་བཀབ་ནས་ལས་ཀ་བྱས་བསྡད་པ་དེ་བཞག་རོགས་གྱིས། ང་ཚོ་ཆབ་སྲིད་སྐྱབས་བཅོལ་བ་ཅིག་ཡིན་ལབ་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡང་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་དེ་ཞུ་གི་ཡོད། དོན་དག་གཉིས་པའི་ཆ་ནས་བོད་ཀྱི་འཐབ་རྩོད་སྐོར་དེ་རེད། བོད་མི་སྐྱབས་བཅོལ་བའི་གི་ལས་འགན་གཙོ་བོ་དེ་བོད་ཀྱི་འཐབ་རྩོད་དེ་རེད་དྲན་གྱི་ཡོད། བོད་ཀྱི་འཐབ་རྩོད་དེ་ཡང་ཆབ་སྲིད་ཀྱི་འཐབ་རྩོད། ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་ཡིན་ཙང་ཆབ་སྲིད་ཀྱི་འཐབ་རྩོད། ཆབ་སྲིད་འཐབ་རྩོད་ནང་ལོགས་ལ་ཡ་དེ་རིང་སང་ཉིན་བོད་གཞུང་གི་ལངས་ཕྱོགས་དེ་ག་རེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས། དབུ་མའི་ལམ་གྱི་སྲིད་བྱུས། རྒྱ་ནག་ནས་མི་རིགས་ས་ཁོངས་རང་སྐྱོང་ཐོབ་ཡག་གི་ཆེད་དུ་འཐབ་རྩོད་བྱེད་ཡག་ཆེད་དུ་འབད་བརྩོན་བྱེད་ཡག་ཅིག་རེད། གུས་པ་རང་ཉིད་དང་མི་སྒེར་པའི་གི་རང་བཙན་འཐབ་རྩོད་སྐད་ཆ་བཤད་པ་དང་བསམ་བློ་བཏང་བ་གཙོ་བོ་བྱས་པ་མ་ཡིན་པ། བོད་གཞུང་གི་ལངས་ཕྱོགས་དང་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་དེ་ག་ལ་གང་འཚམ་ཞིག་རེ་བ་བྱེད་མཁན་ཅིག་ཡིན། ད་དེའི་གི་གནས་བབ་དེ་སྐོར་ལ་དེ་རིང་འདི་ནས་ཞུ་གི་ཡོད། ད་ང་ཚོ་འཐབ་རྩོད་བྱེད་ས་གི་ཡུལ་དེ་རྒྱ་ནག་རེད། རྒྱ་ནག་གི་ལངས་ཕྱོགས་དང་བསམ་བློ་བཏང་སྟངས་ག་རེ་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཉེ་ཆར་རྒྱ་ནག་གི་དམར་ཤོག་ཚོགས་པ་ཐེངས་19པ་ཚོགས་པའི་བར་དུ། རྒྱ་ནག་གི་མའོ་ཙེ་ཏུང་ནས་བྱས་ནས། དམར་ཤོག་གི་ཆེས་མཐོའི་འགོ་ཁྲིད་རིམ་པས་ཀྱིས་བརྒྱ་བཤད་སྟོང་གི་རྩ་བ། སྟོང་བཤད་ཀྱི་འོས་མེད་མ་ལོ་འདི་ག་རེ་རེད། རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་སྐོར་དེ་རེད། མར་ཁེ་སི་ལེ་ཉིན་རིང་ལུགས་དང་མའོ་ཙེ་ཏུང་གི་དགོངས་པ། མའོ་ཙེ་ཏུང་གི་བསམ་བློ་བཏང་སྟངས་སྐོར་དེ་རེད། ཏེང་ཞའོ་ཕིང་གི་རིགས་པའི་གཞུང་ལུགས་དང་མཚོན་བྱེད་གསུམ་གྱི་གལ་ཆེའི་དགོངས་པ་ཟེར་ཡ་དེའི་སྐོར་དེ་རེད། ཚན་རིག་དང་མཐུན་པའི་གི་གོང་འཕེལ་གྱི་ལྟ་བ། དེའི་སྐོར་དེ་རེད། ཞི་ཅིན་ཕིང་གི་སྐབས་ལ་ཡ་དམིགས་བསལ་གྱི་བསམ་བློ་བཏང་པའི་གི་དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཟེར་ཡ་དེ། དེ་འདྲའི་གཅིག་གི་སྒང་ལ་ཡ་རྒྱ་ནག་ད་ལྟ་དེ་འགྲོ་གི་ཡོད་རེད་ད། ད་དེ་འདྲའི་གི་སྒྲོམ་གཞི་འདིའི་ནང་ལོགས་ལ་ང་ཚོ་མཐོང་ཡ་ག་རེ་ཡོད་རེད། རྒྱ་ནག་དམར་ཤོག་གཅིག་གིས་དམར་ཤོག་ཚོགས་པ་གཅིག་གིས་རྒྱ་ནག་འགོ་ཁྲིད་བྱེད་ཀྱི་ཡིན་ཟེར་ཡ་དེ་ང་ཚོ་གསལ་པོ་བྱས་ནས་དེ་མཐོང་གི་ཡོད་རེད། རྒྱ་ནག་དམར་ཤོག་ཚོགས་པ་གཅིག་གིས་རྒྱ་ནག་འགོ་ཁྲིད་བྱེད་ཀྱི་ཡིན་ཟེར་ན། དེའི་གི་འོག་ལ་བོད་ལ་ཡང་མི་རིགས་ས་ཁོངས་རང་སྐྱོང་རྩོད་བསྡད་པ་དེས་ག་འདྲ་ཅིག་ཐོབ་ས་རེད། ཐོབ་ཐང་འདྲ་པོ་དེ། མང་གཙོ་མེད་བསྡད་པ་གསལ་པོ་ཞེ་དྲག་རེད། ད་མང་གཙོ་མེད་པའི་མི་རིགས་ས་ཁོངས་རང་སྐྱོང་ཅིག་དེ་རིང་སང་ཉིན་ང་ཚོ་དཔེ་འདྲ་པོ་ཞིག་བཞག་པ་ཡིན་ན། ད་བོད་རང་སྐྱོང་ལྗོངས་འདྲ་པོ་ཞིག་རེད། བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་སྐོར། རིག་གནས་ཀྱི་སྐོར། གོམས་གཤིས་ཀྱི་སྐོར། བསམ་བློ་ཡར་རྒྱས་ཀྱི་སྐོར། འདྲ་མཉམ་གྱི་སྐོར་ཐོབ་ཐང་སྐོར་ག་འདྲ་འདུག་ཕན་ཐོགས་གང་ཡང་མེད་པ་རེད། དེ་ནང་བཞིན་ཅིག་རྒྱ་ནག་གིས་བཤད་བསྡད་ཡ་དེ་རེད་ད། ད་དེ་འདྲའི་ཅིག་ཐོབ་ཡ་ལ་ཡ། ཐོབ་པའི་དབང་དུ་བཏང་པ་ཡིན་ནའི་ང་ཚོ་ཁེ་ཕན་ག་འདྲ་ཅིག་འདུག་ཐོབ་ཡ་ལ་ང་ཚོ་འབད་བརྩོན་བྱས་ནས་ཐོབ་ས་རེད་དམ་མ་རེད། ད་འདི་བསམ་བློ་བཏང་དགོས་ཅིག་རེད། ང་ཚོ་བཤད་བསྡད་ཡ་དེ་ཆོལ་ཁ་གསུམ་གཅིག་གྱུར་གྱི་རང་སྐྱོང་དེ་ཞུ་གི་ཡོད་རེད། ད་ལྟ་རྒྱ་ནག་གིས་བཤད་བསྡད་ཡ་གི་ཆོལ་ཁ་གསུམ་དུམ་བུ་བཏང་པའི་རང་སྐྱོང་དེ་བཤད་ཀྱི་ཡོད་མ་རེད། དེ་ཡིན་ཙང་། ད་རང་སྐྱོང་ལྗོངས་ལྟ་བུ་གི་འགྲིག་གི་མེད་པ་གཅིག་དང་ཆོལ་ཁ་གསུམ་གཅིག་གྱུར་གྱི་མང་གཙོ་གཅིག་དགོས་ཟེར་གྱི་ཡོད་རེད་བ། ད་ང་ཚོ་དེ་བཤད་ཀྱི་ཡོད་རེད་བ། དེ་བཤད་པའི་སྐབས་ལ་ཡ། བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་གནད་དོན་དེ་བཤད་ཀྱི་ཡོད་རེད་བ། བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་གནད་དོན་དེ་རྒྱ་ནག་གི་མཉམ་དུ་བཤད་ཀྱི་ཡིན། རྒྱ་ནག་གི་མཉམ་དུ་གྲོས་མོལ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། ད་དེ་ཡིན་པ་ཡིན་ན། རྒྱ་ནག་གིས་དེ་སྐད་ཆ་བཤད་ས་གི་གཞི་རྩ་ཅིག་འདུག་དང་མི་འདུག་ད་ང་ཚོ་བཀའ་མོལ་ཞུ་ཆོག་གི་རེད། རེད་བ། རྒྱ་ནག་ཕྱོགས་ནས་ཚུར་རེ་བ་ག་རེ་བྱེད་ཀྱི་ཡོད་རེད། བོད་ཀྱི་རྩ་འཛུགས་དང་བོད་ཀྱི་སྒྲིག་འཛུགས་ཟེར་ན་རེད། སྐྱབས་བཅོལ་བའི་གི་སྤྱི་ཚོགས་འདི་དང་། བོད་ཀྱི་ཆབ་སྲིད། བོད་ཀྱི་འཐབ་རྩོད་འདི་ཚོ་ཚང་མ་ལོ་ལ་ཡ། དུས་ཚོད་རིང་པོར་མི་ཐོགས་པ་ལ། རྩ་མེད་འགྲོ་གི་ཡོད་པ་ཅིག་ལ་ཡ། ཡིད་ཆེས་བྱེད་ཀྱི་ཡོད་རེད། རེ་བ་བྱེད་ཀྱི་ཡོད་རེད། དམིགས་ཡུལ་དེ་སོང་ཡོད་རེད། ད་དེའི་ཐོག་ལ་ཡ་རྒྱ་ནག་གིས་ལོ་ཤས་སྔོན་ནས་བཀའ་མོལ་འདི་ད་ལྟ་ང་ཚོ་ལྟ་ཡོང་དུས་སྒང་ལ་མུ་མཐུད་ནས་གནས་ཡོད་རེད། མ་གཏོགས་རྒྱ་ནག་གི་ཚོགས་ཆེན་19པའི་སྐབས་ཀྱི་རྣམ་འགྱུར་འདི་ལ་བལྟས་པ་ཡིན་ན་ང་ཚོ་གསལ་པོ་ཤེས་ཀྱི་ཡོད་རེད། སྐབས་དེ་དུས་ཀྱི་ཚོགས་ཆེན་གྱི་རྣམ་འགྱུར། བོད་དོན་སྐོར་སྐད་ཆ་གླེང་ཡ། ཞི་ཅིན་ཕིང་སྐད་ཆ་འདི་ཚོ་བལྟས་པ་ཡིན་ན་ང་ཚོ་གི་གནས་སྟངས་དེ་ག་འདྲ་ཅིག་ལ་སླེབས་འདུག་དང་མི་འདུག་ང་ཚོ་གསལ་པོ་ཤེས་ཀྱི་ཡོད་རེད། ད་རྒྱ་ནག་གིས་ག་རེ་བཤད་ཀྱི་ཡོད་རེད། བོད་དོན་སྐོར་ལ་ཡ་རྩ་བ་ཉིད་ནས་གླེང་གི་མེད་ཟེར་མཁན་གྱི་དོན་དག་བཞི། ད་གཙོ་བོ་གསུམ་ཅིག་དེ་བྱེད་ཀྱི་ཡོད་རེད་པ། ང་ཚོ་ག་རེ་བཤད་ཀྱི་མེད་ཟེར་ན། ང་ཚོ་བོད་ཀྱི་བདག་དབང་དེ་གླེང་གི་མེད། དེ་ཐག་བཅད་རེད། བདག་དབང་ཟེར་མཁན་དེ། བོད་ཀྱི་སྲིད་དབང་དེ་གླེང་གི་མེད། དོན་དག་གཉིས་པ་དེ་རེད། ཆབ་སྲིད་ཀྱི་དབང་ཆའི་སྐོར་དེ་གླེང་གི་མེད། བོད་ཀྱི་ནང་ཁུལ་གྱི་དོན་དག་དེ་འདྲ་ཡིན་པ་ཡིན་ན་ང་ཚོ་གླེང་གི་མེད། དེ་ལབ་གི་ཡོད་རེད། ད་རྒྱ་ནག་གིས་མི་གླེང་བ་དེ། ད་དེ་བཤད་གི་མི་འདུག་བ། ད་བཤད་གི་མེད་པ་ཡིན་ན་བོད་མི་ཆོལ་ཁ་གསུམ་གཅིག་གྱུར་གྱི་སྐད་ཆ་དེ་ག་ཚོད་སུ་འགྲོ་ས་རེད། ད་ང་ཚོ་བཤད་གི་མེད་བྱེད་གི་མེད་ཟེར་གི་ཡོད་རེད་པ། ད་བྱེད་གི་མེད་ཟེར་ན་ག་རེ་བྱེད་གི་མེད་ལབ་ད། ང་ཚོ་རྒྱལ་ཁབ་གཅིག་གྱུར་ཟེར་ཡ་ཅིག་ཡོད་རེད་པ། རྒྱལ་ཁབ་གཅིག་གྱུར། རྒྱལ་ཁབ་གཅིག་གྱུར་ཟེར་མཁན་དེ་ང་ཚོ་ནམ་ཡང་ཕྱིར་ནུར་བྱེད་གི་མེད། ཕྱིར་འཐེན་བྱེད་གི་མེད། འགྲོ་གི་ཡིན་ཟེར་གི་ཡོད་རེད། ང་ཚོ་གི་དམར་ཤོག་ཚོགས་པའི་དབུ་ཁྲིད་བྱེད་ཡ་ལ་ཡང་ང་ཚོ་ཕྱིར་ནུར་བྱེད་གི་མེད། ང་ཚོ་ཕྱིར་བཤིག་རྒྱབ་དགོས་མེད་ཟེར་གི་ཡོད་རེད། སྤྱི་ཚོགས་རིང་ལུགས་ལ་ཡ་ང་ཚོ་ཆབ་སྲིད་ཀྱི་གཞི་རྩ་བཞག་ཡ་དེ་ང་ཚོ་ཕྱིར་འཐེན་རྩ་བ་ཉིད་ནས་རྒྱག་གི་མེད། ང་ཚོ་ཕྱིར་ནུར་བྱེད་གི་མེད། ད་ང་ཚོ་བྱེད་ཀྱི་མེད་ཟེར་གི་ཡོད་རེད། ང་ཚོ་བཤད་ཀྱི་མེད་གླེང་གི་མེད་ཟེར་གི་ཡོད་རེད། གནས་ཚུལ་དེ་འདྲ་ཅིག་རེད། ད་དམར་ཤོག་ཚོགས་པའི་དབུ་ཁྲིད་གཅིག་གི་འོག་ལ་ཡ། བོད་པ་འཛིན་སྐྱོང་དེའི་འོག་ལ་ཕྱིན་པ་ཡིན་ན་མང་གཙོ་མེད་པ་གསལ་པོ་ཞེ་དྲག་རེད། ད་དམར་ཤོག་ཚོགས་པའི་གི་དབང་སྒྱུར་གྱི་འོག་ལ་ཕྱིན་པ་དེ་དེ་རིང་སང་ཉིན་གྱི་རང་སྐྱོང་གི་མིང་བཏགས་བཞག་པ་ཁ་ཤས་ཅིག་ཡོད་བསྡད་པ་དེ་ཚོ་འདྲ་པོ་རེད། དེ་ཚོ་ཡིན་པ་ཡིན་ན་ང་ཚོ་གི་ངོས་ལེན་བྱེད་ཐབས་ཅིག་དང་དེའི་སྒང་ལ་ཡང་ང་ཚོ་ལ་རེ་བ་གང་ཡང་མེད་པ་ཅིག་ང་ཚོ་ད་ལྟ་ངོས་ལེན་བྱེད་ཀྱི་ཡོད་རེད་པ། དེ་རེད་ད། ད་གུང་ཁྲན་ཏང་གིས་དཔེར་ན་ཚོགས་ཆེན་18པ་ནས་བཟུང་སྟེ། གནད་དོན་ལ་ང་ཚོ་ལྟ་བསྡད་དུས་སྒང་ལ་ཡ་ཡིག་ཆ་ཁག་དེ་ཚོ་ནང་ལོགས་ལ་ཡ། ད་ང་ཚོ་ད་གིན་མི་གླེང་བ་ཟེར་ལབ་རེད་པ། ང་ཚོ་བྱེད་མི་ཐུབ་པ་ལབ་རེད། ད་ང་ཚོ་བྱེད་ཐུབ་པ་ཅིག་ཡོད། ཁྱོད་ཚོ་རྩ་བ་ཉིད་ནས་བྱེད་ཐུབ་ཡ་ཅིག་མེད་པས་ཟེར་ན་མ་རེད། ང་ཚོ་བྱེད་ཐུབ་ཡ་ཅིག་ཡོད། ང་ཚོས་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་ན། བོད་འདི་ཁྲིམས་ནང་བཞིན་སྐྱོང་ཐུབ་ཀྱི་ཡོད། དེ་ང་ཚོས་བྱེད་ཐུབ་ཀྱི་རེད། བོད་འདི་དཔལ་འབྱོར་ཅན་ལ་བསྒྱུར་ཐུབ་ཀྱི་ཡོད། དེ་ང་ཚོས་བྱེད་ཐུབ་ཀྱི་ཡོད། མི་སེམས་གཅིག་སྒྲིལ་བྱེད་ཐུབ་ཀྱི་ཡོད། ང་ཚོ་མི་རིགས་མཐུན་སྒྲིལ་གྱི་བསམ་བློ་དེ་བྱེད་ཐུབ་ཀྱི་ཡོད་ཟེར་གྱི་ཡོད་རེད། བརྟན་ལྷིང་གི་རྨང་གཞི་དེ་བཟོ་ཐུབ་ཀྱི་ཡོད། ཟིང་ཆ་མེད་པ་བཟོ་ཐུབ་ཀྱི་ཡོད། དོན་དག་དེ་བཤད་ཀྱི་ཡོད་རེད། ད་དེ་བཞི་བཤད་ཀྱི་ཡོད་རེད། ང་ཚོ་བྱེད་ཐུབ་ཡ་དེ་དེ་ཡིན། དེ་རེད་ད། འོ་ན་ཁྱེད་རང་ཚོ་གིས་བྱེད་མི་ཐུབ་པ་དང་བྱེད་ཐུབ་པ་དེ་འདྲ་ཡོད་པ་ཡིན་ན། ད་གླེང་མི་ཐུབ་པ་དེ་འདྲ་འདུག་བ། ཨ་ནི་ཁྱེད་རང་ཚོ་རྩ་བ་ཉིད་ནས་ཀྱི་བཤད་དགོས་ཡ་གང་ཡང་མེད་པས་ལབ་དུས། ཡོད། ང་ཚོ་ལ་བཤད་དགོས་ཡ་ཡོད། ང་ཚོ་བཤད་དགོས་ཡ་གཅིག་ག་རེ་རེད། བོད་འདི་གནའ་སྔ་མོ་ནས་བཟུང་སྟེ་ཀྲུང་གོ་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཅིག་ཡིན་པ་དེ་ང་ཚོ་བཤད་དགོས་ཀྱི་ཡོད། ང་ཚོ་མ་བཤད་ན་བསྡད་ཐུབ་ཀྱི་མེད། དོན་དག་གཉིས་པའི་ཆ་ནས། ཞིང་བྲན་ཁྲི་ཚོ་བརྒྱ་ཡར་ལངས་བཅིངས་འགྲོལ་ཐོབ་པའི་གི་བོད་རྙིང་པའི་གི་ཆོས་སྲིད་ཟུང་འབྲེལ་བཀས་བཀོད་རྒྱུད་འཛིན་ལམ་ལུགས་དེ་མགོ་རྟིང་སློག་སྤྱི་ཚོགས་འཕོ་འགྱུར་གྱི་གནས་ཚུལ་དེ་ཚོ་ང་ཚོ་བཤད་དགོས་ཀྱི་ཡོད། དེར་དོན་དག་གཉིས་པ་དེ་དེ་བཤད་དགོས་ཡོད་ད། བཤད་དགོས་ཡ་དེ་དེ་ཡིན། བཤད་དགོས་ཡ་གསུམ་པ་དེ་ག་རེ་རེད། བོད་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལ་གྲུབ་འབྲས་འོད་སྟོང་འབར་བ་ཐོབ་ཡོད་རེད། མི་རིགས་ཁག་ཚང་མ་ལོ། མི་རིགས་ཁག་56ཐུན་མོང་ཡར་རྒྱས་འགྲོ་གི་ཡོད་རེད། དེའི་གི་གནས་བབ་འདི་བརྟན་དུ་ཕྱིན་ཡོད་རེད། བརྟན་དུ་ཕྱིན་པ་རེད། དེའི་གི་གནས་ཚུལ་ང་ཚོ་གསལ་པོ་བཤད་དགོས་ཡོད། དེ་རེད་ད། ཁོ་ཚོ་བཤད་དགོས་ཡ་དེ་དེ་རེད་ད། བཤད་ག་འགྲོ་ན་འདི་བཤད་གི་རེད། ད་དེའི་ནང་ལོགས་ལ་ཡང་མི་རིགས་ས་ཁོངས་རང་སྐྱོང་དང་དེ་ཡང་ཆོལ་ཁ་གསུམ་ཨ་ནི་པའི་མཉམ་མཐུན་བྱེད་པའི་མི་རིགས་ས་ཁོངས་རང་སྐྱོང་གི་གནས་བབ་ཅིག་ང་ཚོ་ག་འདྲས་ཅིག་སླེབས་ས་རེད། སླེབས་ས་མ་རེད། དགོངས་པ་བཞེས་ཡ་རེད། དེ་རྒྱ་ནག་གི་ཚོགས་ཆེན་18པ་གཡས་གཡོན་ནས་ཉེ་དུས་ནས་བཟུང་སྟེ་རྒྱུན་འཁྱོངས་བྱེད་པའི་ཆབ་སྲིད་ཀྱི་བརྡ་དོན་ཅིག་རེད། ད་དེ་ཡིན་པ་ཡིན་ན་འོ་ན། ཁྱེད་རང་ཚོ་གི་བཙན་བྱོལ་བོད་གཞུང་རེད། ཡང་ན་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ལ་ཡ་བཀའ་མོལ་རྩ་བ་ཉིད་གནང་གི་མེད་པས། རྩ་བ་ཉིད་ནས་གནང་གི་མེད་པས་ལབ་དུས་ག་ལ་བཤད་གི་ཡིན། ང་ཚོ་བཤད་དགོས་ཡོད། དོན་དག་གཅིག་རང་བཤད་དགོས་ཡོད། ག་རེ་བཤད་གི་ཡིན་པ། ང་ཚོས་བཤད་ཐུབ་ཡག་གི་གནད་དོན་གཅིག་དེ། གོང་ས་སྐུ་ཕྲེང་14པ་དང་དེའི་ཉེ་འཁོར་གྱི་མི་ཁག་ཅིག་གི་དོན་དག་དེ་རེད་ད། རྒྱ་ནག་གི་ཚིག་བེད་སྤྱོད་བཏང་པ་ཡིན་ན། ཏཱ་ལའི་བླ་མ་དང་དེའི་གི་ཉེ་འཁོར་གྱི་མི་ཁག་ཅིག་དེའི་གི་དོན་དག་འདི། དེའི་གི་གནད་དོན་ཁོ་ན། དེ་རེད་ད། ཚིག་བེད་སྤྱོད་བཏང་དང་ཆབ་སྲིད། དེའི་གི་གནད་དོན་གཅིག་པོ་དེ་བཤད་ཐུབ་ཀྱི་ཡོད། ད་མཚམས་དེ་འདྲ་ཅིག་ལ་སླེབས་ཡོད་རེད། དེ་འདྲ་ཡིན་དུས། ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་བོད་ཀྱི་གནས་ཚུལ་འདི་ད་རྒྱ་ནག་ལ་ཕར་བལྟས་པ་ཡིན་ན་གནས་ཚུལ་ག་འདྲ་ཅིག་ཆགས་ཤག་ང་ཚོ་དེ་ཚོའི་གྲས་དེ་ཡ་བསམ་བློ་བཏང་ཡ། དེ་ཚོའི་གྲས་ལ་ཡ་དོ་སྣང་བྱེད་ཡ། དེ་ཚོའི་སྒང་ལ་ཡ་བགྲོ་གླེང་བྱེད་ཡ། དེ་ཚོ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་ཡོད། དེ་རེད། ད་རྒྱ་ནག་གི་ཚོགས་ཆེན་19པ་ང་ཚོ་གི་ཉན་ཡོད་རེད། བལྟས་ཡོད་རེད། དོ་སྣང་བྱས་ཡོད་རེད། དེའི་ནང་ལ་ག་རེ་བཤད་ཀྱི་ཡོད་རེད། རེད་པ། གཙོ་ཆེ་ཤོས་དེ་སྐབས་དེ་དུས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་དེ་རེད། དེའི་ནང་ལོགས་ལ་ཡ། ཧོང་ཀོང་། ཨོ་མན། ཐའེ་ཝན་གྱི་དེ་ཚོ་སྐད་ཆ་ཅིག་ཟུར་ཙམ་ཅིག་སླེབས་ཡོད་རེད་ད། ཡིན་ན་ཡང་བོད་སྐད་ཆ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཚིག་གཅིག་ཡང་ཡོད་མ་རེད། དེ་རེད། ད་སྐབས་དེ་དུས་ཀྱི་རྒྱ་ནག་གི་ཚོགས་འདུ་གི་ཚོགས་ཁང་ནང་ལོགས་ལ་ཡང་བོད་སྐོར་བཤད་ཡོད་རེད་པས། ཡོད་མ་རེད། ཕྱི་ལོགས་ལ་གཡུག་ཚར་རེད། ཕྱི་ལོགས་ལ་གཡུག་ཚར་རེད། ད་ཕྱི་ལོགས་ལ་གཡུག་ཚར་ན། རྦད་དེ་བདག་པོ་མ་བརྒྱབ་པ་རེད་པས། ཕྱི་ལོགས་ལ་གཡུག་ནས་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་རེད། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཟུར་པ། རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་གཞོན་པ་ཡིན་ངེས། སྔས་མ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དང་མཇལ་འཕྲད་བྱུང་མྱོང་པའི་སྐད་ཆ་ཡོད་རེད། མི་དེས་ག་རེ་བཤད་ཡོད་རེད། ཕྱིའི་རྒྱལ་ཁབ་ཁག་དང་སྒྲིག་འཛུགས་ཁག་གིས་ཏཱ་ལའི་བླ་མ་ལ་ཐུག་འཕྲད་བྱས་པ་ཡིན་ན་དེ་ཁྲིམས་འགལ་རེད། ད་དེ་ག་ཚོད་བར་དུ་སླེབས་འདུག་སྐད་ཆ། ད་ཚོགས་ཁང་ཕྱི་ལོགས་ལ་གཡུག་ཕྱི་ལོགས་ལ་གཡུག་ནས་སྐད་ཆ་དེ་གི་ཚིག་བར་དུ་ད་སླེབས་འདུག་ད་དེ་ཚོ་སེམས་ཚོར་དེ་ང་ཚོ་ཤུགས་ཆེ་རུ་ཡོང་བ་བྱས་ནས་ང་རང་ཚོ་གི་སོ་སོ་རང་རྐང་ཐོབ་པའི་གི་ཆབ་སྲིད་ཀྱི་ལྟ་བ་ག་འདྲ་ཅིག་སྐྱོང་དགོས་ཀྱི་འདུག་ག་འདྲ་ཅིག་སྒང་ལ་ནུས་ཤུགས་བཏོན་དགོས་ཀྱི་འདུག་གནས་ཚུལ་མང་པོ་ཅིག་འདི་ཚོ་གི་ང་ཚོ་ལ་ཡ་དེ་ནས་རྣམ་འགྱུར་གྱི་ཐོག་ནས་ལམ་སྟོན་བྱེད་ཀྱི་ཡོད་རེད་དྲན་གྱི་ཡོད། དེ་ལ་དཔག་པའི་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་དྲན་གྱི་ཡོད་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན། དུས་རབས་དང་མཐུན་པའི་གི་སྤྱི་ཚོགས་རིང་ལུགས་ཀྱི་ཞི་ཅིན་ཕིང་གི་ལྟ་བ་ཟེར་ན་རེད། དེའི་གི་བསམ་བློ་དེ་གི་དེ་སློབ་གྲྭ་ཁག་ནང་ལོགས་ལ་ཡ། སློབ་གྲྭའི་སློབ་ཚན་ནང་ལོགས་གཏན་འབེབས་བྱས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་རྒྱ་ནག་དམར་ཤོག་ཚོགས་པའི་གི་དེ་ནི་ཆབ་སྲིད་ཀྱི་ལངས་ཕྱོགས་དེ་བརྟན་པོ་བཟོ་ཡ། དམར་ཤོག་ཚོགས་པའི་གི་རྒྱ་ནག་དབང་སྒྱུར་བྱེད་ཡ་དེ་བརྟན་པོ་བཟོ་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ད་ཁ་སང་རྒྱ་ནག་གི་དམར་ཤོག་ཚོགས་པའི་ནང་ལོགས་ཚོགས་ཆེན་གྱི་སྐབས་ལ་ཡ་རྒྱ་ནག་གི་འགོ་ཁྲིད་དེ་གི་དེ་ཚང་མ་ལོ་འཕོ་འགྱུར་ཕྱིན་པ་རེད། མང་པོ་ཅིག་འཕོ་འགྱུར་ཕྱིན་པ་རེད། དེའི་ནང་ལོགས་གཟིགས་དང་། རྒྱ་ནག་གི་མི་རིགས་56ཡོད་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་ཡ། འགོ་ཁྲིད་དེ་ཚོའི་ནང་ལོགས་ལ་ཡ། བརྒྱ་ཆ་ག་ཚོད་ཙམ་རྒྱ་ནག་གི་ཧན་མི་རིགས་ཟིན་འདུག་རྒྱ་ནག་གི་མཐོ་རིམ་རྒྱུན་ལས་བདུན་ཚང་མ་ལོ་ཧན་མི་རིགས་རེད། རྒྱ་མི་རིགས་རེད། ད་གང་ལྟར། དེ་གི་མ་ནས་གནས་ས་འདྲ་བོ་ཅིག་རྒྱུན་ལས་17། དེ་ནས་ཡང་དབུས་རྒྱུན་ལས་ལྷན་ཚོགས་ཀྱི་ཚོགས་མི་204། རྗེ་ཚབ་ཚོགས་མི་172། རྒྱ་ནག་རྒྱལ་ཡོངས་ཀྱི་ནང་ལོགས་ལ་ཡ་ལས་བྱེད་དེ་ཚོ་སྒྲོམ་གཞི་དེ་འདྲ་ཅིག་གི་ཐོག་ནས་བསྐོ་བཞག་བྱེད་ཀྱི་ཡོད་རེད། མི་རིགས་56ཡོད་ཟེར་གྱི་ཡོད་རེད། ད་མི་རིགས་ཀྱི་ཐོག་ནས་ཀྱི་མི་སྣ་འདེམས་སྟངས་སྐོར་ལ་ཡ་སྒྲོམ་གཞི་ག་འདྲ་ཅིག་སླེབས་སོང་། ཞི་ཅིན་ཕིང་དང་པོ་ཡ་ལངས་ཡོང་པའི་སྐབས་ལ་ཡ། རྒྱ་ནག་ཧན་མི་རིགས། མི་རིགས་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་སོང་བ། དེ་འདྲའི་གི་བསམ་བློ་གི་ཐོག་ནས་ད་ང་ཚོ་ལ་ཡ་རག་རྒྱུ་ཅིག་ཡོད་ས་རེད་ཡོད་ས་མ་རེད། རྩོད་ནས་ཐོབ་ཡ་ཅིག་ཡོད་ས་རེད་ཡོད་ས་མ་རེད། ད་འདི་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་དྲན་གྱི་ཡོད། ད་རྒྱ་ནག་གི་ཆབ་སྲིད་ཀྱི་གནས་ཚུལ་དེ་འདྲ་ཅིག་གི་འོག་ལ་ཡ། ཁ་སང་དཔེར་ན་ཞི་ཅིན་ཕིང་སྐད་ཆ་ནང་ལོགས་ལ་ཡ། འགྲོ་བ་མིའི་གི་ཐོབ་ཐང་སྐོར་དེ་ཡོད་མ་རེད། སྐད་ཆ་གཅིག་སྤྱི་བཏང་གཞུང་གི་སྟངས་འཛིན་གྱི་ལམ་ལུགས་དེའི་སྐོར་དེ་མེད་པ་འདྲ་བོ་རེད། ཡིན་ན་ཡང་དེ་ཚོ་ཁོ་དམིགས་བསལ་བརྗོད་དགོས་ཡ་གང་མེད་པ་རེད་བ། ཡིན་ན་ཡང་ད་རང་དབང་དང་མང་གཙོ་ཟེར་མཁན་ཚིག་དེ་ཚོ་དེ་ཚང་མ་ལོ་བསྡུ་གསོག་རྒྱག་ནས་ཡོད་མ་རེད། མེད་པ་ཙམ་དུ་མ་ཟད། གསར་འགྱུར་བརྒྱུད་ལམ་ཁག་གི་བརྙན་འཕྲིན་བརྒྱུད་ལམ་ཁག་ལ་བཀག་པའི་སྐད་བཤད་ཀྱི་འདུག་བ། ང་བསྡད་ས་དེ་ཐའེ་ཝན་ནང་ལ་རེད། ཐའེ་ཝན་ནང་གི་གསར་འགྱུར་བརྒྱུད་ལམ་ཁག་ལ་བཤད་ཀྱི་འདུག་བཀག་འགོག་བྱེད་ཡག་པའི་སྐོར་དེ། དེ་འདྲ་ཡིན་ཙང་། མང་གཙོ་དང་རང་དབང་ཟེར་མཁན་འདི་ཚིག་ཙམ་ཡང་བཀག་འགོག་བྱེད་ས་གི་ལུང་པ་གཅིག་ནང་ལོགས་ལ་ང་ཚོ་ག་རེ་རག་ཡ་ཡོད་རེད། ད་འདི་དགོངས་པ་བཞེས་དགོས་པ་ཞེ་དྲག་གལ་ཆེན་པོ་འདུག་དྲན་གྱི་ཡོད། ད་དེ་ཡིན་པ་ཡིན་ན་གཅིག་པ་རེད་བ། གལ་སྲིད་བོད་རང་བཙན་འཐབ་རྩོད་བྱས་པ་ཡིན་ན་གཅིག་པ་རེད། རག་ཡ་མི་འདུག་བ། རྒྱ་ནག་སྟོབས་ཤུགས་ཆེན་པོ་ཡིན་པ་རེད། རྒྱ་ནག་གི་ལྟ་བ་ལངས་ཕྱོགས་ཐོག་ལ་རག་ཡ་མེད་ཡིན་པ་རེད། ཨ་ནི་དབུ་མའི་ལམ་ཡང་རག་ཡ་མེད་པ་ཡིན་པ་རེད་ཟེར་གྱི་ནི་བཀའ་མོལ་འདི་སླེབས་ཚར་རེད། ཡིན་ན་ཡང་། དབུ་མའི་ལམ་དེ་རྒྱ་ནག་ལ་ལྟོས་ནས་རག་དགོས་ཡ་གཅིག་རྒྱ་ནག་གིས་སྤྲད་ན་ཡོད་པ་གཅིག་རྒྱ་ནག་གིས་མ་སྤྲད་ན་མེད་པ་གཅིག་ད། དེར་རྡོག་རྡོག་བོད་རང་བཙན་ཟེར་མཁན་འདི་ལོ་རྒྱུས་ཀྱི་ཐོག་ལ་ཡོད་པ། རྒྱ་ནག་ཡོད་མེད་དང་འབྲེལ་བ་མེད་པ། རྒྱ་ནག་ལ་ལེན་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་རྒྱ་ནག་དེ་མེད་པའམ་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ནས་ག་ཚོད་མཁྲེགས་པོ་བྱས་པ་ཡིན་ན་ཡང་བོད་རང་བཙན་འདི་འཛམ་བུ་གླིང་གི་ཐོག་ལ་ཡང་གནས་ཐུབ་ཡ་ཅིག་ཡིན་ཙང་ང་ཚོ་གི་གཞི་བརྟན་པོ་གང་ཡོད་པ་དེ་ལ་ཡང་བསམ་བློ་བཏང་དགོས་ཀྱི་འདུག་ཟེར་བྱས་བྱས། ད་གང་ལྟར་སོ་སོའི་ལྟ་བའི་གི་ཐོག་ནས་ཞུས་བསྡད་པ་ཅིག་རེད། ཡིན་ན་ཡང་། ད་ལྟ་ནི་ངས་འདི་ལ་ཞུ་ཡ་དེ། ང་རང་ཚོ་ད་ལྟ་འབད་བརྩོན་བྱེད་བཞིན་པའི་གི་དབུ་མའི་ལམ་གྱི་ཐོག་ལ་ཕེབས་ཀྱི་ཡོད་ན་རེད། གང་ལྟར། བཙན་བྱོལ་གྱི་སྤྱི་ཚོགས་དེ་བརྟན་པོ་གནས་དགོས་ཡ་གི་དོན་དག་དེ་ཧ་ཅང་གི་གལ་ཆེན་པོ་ཅིག་ ཡིན་པ་ལ་ཡང་དགོངས་པ་བཞེས་དགོས་ཀྱི་ཡོད་རེད་དྲན་གྱི་ཡོད། ད་བཙན་བྱོལ་གྱི་སྒྲིག་འཛུགས་དེ་གལ་ཆེན་པོ་གནས་ཡ་ལ་ཡ་ལྷིང་འཇགས་དགོས་ཀྱི་ཡོད་རེད། ཟིང་ཆ་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་རིང་སང་ཉིན་ང་ཚོ་ཟིང་ཆ་ལངས་ཀྱི་ཡོད་རེད། བོད་གཞུང་བཀའ་ཤག་གིས་སྣེ་ཁྲིད་པའི་གི་དེ་རིང་སང་ཉིན་ག་པར་འདྲ་ཞིག་འགྲོ་གི་ཡོད་རེད། གཞིས་ཆགས་ཁག་སྲ་བརྟན་ལ་ཤུགས་རྒྱག་གི་འདུག་ཨ། བོད་རྒྱ་ཞི་མོལ་སྒང་ལ་ཤུགས་རྒྱག་གི་ཡོད་རེད་བ། མ་འོངས་པའི་བོད་ཀྱི་ཞི་བའི་སྟོབས་ཤུགས་སྒང་ལ་ཤུགས་རྒྱག་གི་ཡོད་རེད་བ། ཁོར་ཡུག་སྲུང་སྐྱོབ་སྒང་ལ་ཤུགས་རྒྱག་གི་ཡོད་རེད་བ། ཉེ་གནས་རྒྱལ་ཁབ་ཁག་ལ་ཡང་ཕྱི་འབྲེལ་གྱི་འབྲེལ་བ་འཛིན་སྟངས་སྐོར་ཤུགས་རྒྱག་གི་ཡོད་རེད་བ། དེའི་སྐོར་དེ་ཉེ་ཆར་150་གི་ཚོགས་འདུ་དང་འབྲེལ་ནས་ང་ཚོ་རྒྱུས་ལོན་བྱས་ནས་གསལ་པོ་ཤེས་ཐུབ་ཡ་གནས་ཚུལ་དེ་རེད། དེ་འདྲ་ཡིན་དུས་དེ་ཚོ་ཡོང་ཡ་ལ་ཡང་གཞི་རྩའི་གི་སྤྱི་ཚོགས་ལྷིང་འཇགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་མི་གཅིག་གིས་རྐུབ་བཀྱག་རྩོད་བསྡད་པ་དེ་དང་འབྲེལ་ནས་གི་ཆོས་ལུགས་ཀྱི་རྙོག་དྲ་ལངས་ཡོང་གི་ཡོད་པ་འདྲ་པོ། དེ་དང་འབྲེལ་ནས་གི་ཆོལ་ཁའི་གི་རྙོག་དྲ་ལངས་ཡོང་གི་ཡོད་པ་འདྲ་པོ། དེ་དང་འབྲེལ་ནས་མི་སྒེར་པའི་གི་ན་ཚ་ལངས་ཡོང་གི་ཡོད་པ་འདྲ་པོ། དེ་འདྲའི་གནང་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་བྱས་ནས། དེ་དང་འབྲེལ་ནས་ད་གང་ལྟར་བོད་ཀྱི་འཐབ་རྩོད་ཀྱི་དོན་དག་ལ་ཡང་རྣམ་པ་ཚོ་དགོངས་པ་བཞེས་སྟངས་ཅིག་ཁྱད་པར་འགྲོ་གི་རེད་བསམ་བྱས་ནས། དུས་ཚོད་ཐུང་ཐུང་ཅིག་ནང་ལ་ཞུས་པའི་སྐད་ཆ་ཡིན། དུས་ཚོད་མང་པོ་ཞུས་བསྡད་པ་ཡིན་ན། ཡང་གསན་གཟིགས་གནང་མཁན་དེ་གྱད་ལ་ཡང་ཕྲན་བུ་གི་སྐུ་ངལ་ཡོད་རེད་དྲན་གྱི་ཡོད། ད་དེ་ནས་མཐའ་སྡོམ་འདི་ཡིན། དོན་ཚན་གསུམ་པ་དེ། ད་ང་རང་ཚོ་བོད་པའི་སྤྱི་ཚོགས་འདི་བཟང་སྤྱོད་ལྡན་པའི་སྤྱི་ཚོགས་ཅིག་ཡིན་ཟེར་གྱི་ཡོད་རེད། ཆོས་ལུགས་དད་པ་ཡོད་པའི་གི་སྤྱི་ཚོགས་ཅིག་ཡིན་ཟེར་གྱི་ཡོད་རེད། ཆོས་ལུགས་དད་པ་དང་བཟང་སྤྱོད་ལྡན་པ་ཡོད་པའི་སྐབས་ལ་བཤད། དེ་འདྲའི་སྐད་ཆ་བཤད་འོང་དུས་སྒང་ལ་ཡ། དགེ་རྒན་དང་སློབ་མའི་གི་འབྲེལ་བ། བླ་མ་དང་སློབ་མའི་གི་འབྲེལ་བ། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། ཤུགས་མ་ཐུག་གི། ད་དེ་སྔ་ཕན་ཆད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། ག་རེ་བྱུང་ཡོད་རེད། ཉེ་དུས་ཉེ་རབས་ཀྱི་དུས་ཚོད་ནང་ལོགས་ལ། བོད་པ་ཡིན་མཁན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ། མཚན་སྨད་ངོ་རྒོལ་བྱེད་མཁན་ག་ཚོད་བྱུང་ཡོད་རེད། པཎ་ཆེན་སྐུ་ཕྲེང་10་པ་མཆོག་ལ་ཡ། མཚན་སྨད་ངོ་རྒོལ་བྱེད་མཁན་ག་ཚོད་བྱུང་ཡོད་རེད། བོད་ཀྱི་གཏམ་དཔེ་ནང་ལོགས་ལ་ཡ། བསོད་ནམས་ཟད་ཁ་བསམ་ངན་འཆར། བླ་མར་སྡང་བ་ངན་འགྲོའི་རྒྱུ་ཟེར་གྱི་འདུག་བླ་མར་བརྙས་སྨོད་བྱེད་པ་དང་། བླ་མ་ལ་ཡ་མཚན་སྨད་བྱེད་པ་ལ་སོགས་པ་ཚང་མ་ངན་འགྲོ་གི་རྒྱུ་ཟེར་གྱི་འདུག་དེ་ནང་བཞིན་གྱི་ཆོས་ལུགས་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ལ་ཡ་ཁ་གཏོང་མཁན་ག་ཚོད་ཡོད་རེད། སྤྱི་ཚོགས་དྲ་ལམ་སྒང་ལ། དཔེར་ན་དེ་རིང་སང་ཉིན་གྱི་སྡིངས་ཆ་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་རེད་ད། དཔེར་ན་དེ་རིང་དང་ཁ་སང་ཉེ་རབས་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དཔེར་ན་རི་བོ་དགེ་ལྡན་པའི་གི་ཆོས་རྗེ་རྣམ་པ་ལ་ཡ། གཞི་མེད་དམའ་འབེབས་དང་། ལུང་མེད་ཟུར་ཟ་ག་འདྲ་བྱེད་ཀྱི་འདུག་རེད་བ། རྣམ་པ་ཚོས་ད་ལྟ་རང་ཆོས་རྗེ་རྣམ་པའི་ལས་ཐོག་ལ་ཡོད་པ། མཚན་གནས་ཐོག་ལ་བཞུགས་པ་དེ་ཅི་དེ་ལ་ཡ། གཞི་མེད་ཟུར་ཟ་དམའ་འབེབས། ཁོང་རྣམ་པས་ཀྱི་ད་ལན་གྱི་སྤྱི་ཚོགས་ཟིང་ཆ་འདིའི་སྒང་ལ་ཡ་གནང་བཞག་པའི་གི་གནད་དོན་གཅིག་གི་ཐོག་ལ་ཡ། དཀའ་ངལ་དང་འབྲེལ་བ་གང་ཡོད་མ་རེད་དེ། ཡིན་ན་ཡང་དེ་ལ་ཡ་འགྲུལ་ཡོང་གི་འདུག་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྲེགས་བཅད་བརྡར་གསུམ་གྱི་ཐུགས་བསྐྱེད་ཞིབ་མོར་མཛད་བྱས་ནས་ཆོས་རྗེ་རིམ་པ་དེ་གྱད་དེ་ལ་ཡ་ཕྱག་རྟགས་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ། སྐུ་ཕྲེང་རིམ་པ། ཆོས་རྗེ་རིམ་པ་དེ་གྱད་ནང་ལོགས་ལ་ཡ། ད་སྐུ་ཕྲེང་རིམ་པ་མང་པོ་ཡོད་མཁན་དེ་གྱད་དེ་གིས། སྐུ་རབས་གོང་མ་གོང་མ་རྣམས་སུ་བོད་སྤྱི་པའི་དོན་དག་ལ་ཡ་ཐུགས་འགན་ག་ཚོད་ཙམ་བཞེས་འདུག་ལོ་རྒྱུས་ནང་ལོགས་ལ་གསལ་པོ་ཞེ་དྲག་རེད། བོད་ཀྱི་བསྟན་པ་དང་བོད་ཀྱི་སེམས་ཅན་གྱི་ཆེད་དུ་སྐུ་ལས་ག་ཚོད་བསྐྱོན་ཡོད་མཁན་ཞིག་རེད་འདུག་ད་ལྟ་སྐུ་རབས་འདི་ལ་ཡིན་པ་ཡིན་ན་ཡང་སྐུ་ལས་ག་ཚོད་ཅིག་བསྐྱོན་འདུག་ཕྱག་ལས་ག་ཚོད་ཅིག་གནང་འདུག་སོ་སོ་རང་ཁོངས་ཀྱི་དེ་ནས་གྲྭ་ཚང་གི་མཁན་པོ་བྱས་པ་ནས། མཁན་པོ་གནང་བ་ནས། རྒྱུད་གྲྭ་སྟོད་སྨད་ཀྱི་མཁན་པོ་གནང་བ་ནས་བཟུང་། སྤྱི་ཚོགས་ལ་ཡ་ཐུགས་འགན་ག་ཚོད་ཞིག་བཞེས་འདུག་དེ་གྱིས་དེ་ལ་ཡ་བསམ་བློ་ཟེར་མཁན་མེད་པ་བྱས། ད་དེ་ཚོ་སྤྱི་ཚོགས་ནང་ལོགས་ལ་མར་སྡིངས་ཆ་ནང་ལ་དྲུད་ཡོང་གི་འདུག་བ། ཁོང་རྣམ་པའི་གི་རྣམ་ཐར། རྣམ་པར་ཐར་པ་འོ་མའི་རྒྱ་མཚོ་དེ་ལ་ཡ་བསམ་བློ་ཟེར་མཁན་འཁོར་གི་མེད་པ་བྱས། ད་བོད་ལ་གཏམ་དཔེ་ཅིག་ཡོད་རེད། ཚིག་པ་གཡག་ལ་ཟ་ན་འབྲོང་སྐྱ་རྟ་ལ་སྤེལ་ཟེར་ཡ་ཅིག་ཡོད་རེད། སོ་སོ་ཚིག་པ་ཟ་ས་དེ་ལ་ཡ་ལན་འདེབས་བྱས། འགྲེལ་བཤད་བརྒྱབ། དེ་ལ་ཡ་རྒྱབ་འགྲེལ་བརྒྱབ་ནས་ཞེ་པོ་ཅིག་གི་བསད་གཏུབ་བྱེད་དགོས་ཡ་སྐད་ཆ་ཅིག་མ་རེད། དེ་རིང་སང་ཉིན་སྐད་ཆ་བཤད་ས་ཡོད་རེད། རྒྱུ་མཚན་དང་རྒྱུ་མཚན་བརྡར་ས་ཡོད་རེད། ཁྲིམས་དང་མཐུན་དང་མི་མཐུན་ལྟ་ས་ཡོད་རེད། དེ་མ་བྱས་པ་བྱས། ཡིན་ན་ཡང་ཚིག་པ་དེ་དེ་སྒང་ལ་ཟ་གི་ཡོད་པ་བྱས། འབྲོང་སྐྱ་དེ། ད་དེ་དང་འབྲེལ་བ་ཡོད་པའི་གི་བླ་མ་སྐྱེས་ཆེན་དམ་པ་དེ་གྱིས་དེ་ལ་བཞུགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་སོ་སོ་རང་ཉིད་ཀྱི་དགེ་སློང་རེད། དགེ་སློང་གི་བླ་མ་རེད། རེད་བ། སོ་སོ་རང་ཉིད་ཀྱི་དགེ་སློང་གི་བླ་མ་ཡིན་པའི་རྒྱུ་མཚན་དང་། བོད་ཁ་བ་ཅན་གྱི་མི་གཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་ན། ཏན་ཏན་གནོད་ཀྱི་རེད། ང་འདྲ་པོ་ཡིན་ན། ཁྱེད་རང་གིས་ང་ལ་ངོ་རྒོལ་བྱས་ནས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཁ་བཏང་གི་ཡོད་ན་ཏན་ཏན་རེད། ང་ལ་གནོད་ཀྱི་རེད། ཁྱེད་རང་ང་ལ་གནོད་ཡག་ཆེད་དུ་བྱས་པ་རེད། ང་ལ་གནོད་ཀྱི་རེད། ཡིན་ན་ཡང་མང་གཙོའི་ལམ་ལུགས་ཀྱི་ནང་ལོགས་ལ་ཡ། འགྲེལ་བཤད་བརྒྱབ་ནས་ཕན་ཚུན་གཅིག་གིས་གཅིག་ལ་ཡ། བརྡར་ཤ་བཅད་ནས་ཡག་པོ་ཡོང་ཡག་གི་ཆེད་དུ་ལས་ཀ་དེ་བྱེད་ཀྱི་ཡོད་པ་ཡིན་ན་དེའི་གནས་ཚུལ་དེ་འབྲེལ་བ་གང་ཡོད་མ་རེད། དེ་འདྲ་ཡིན་ཙང་མི་སྒེར་པ་དོ་བདག་སོ་སོ་ལ་ཡང་སོ་སོ་རང་ཉིད་ཀྱིས་གདོང་ལེན་བྱེད་ཡག་གི་ནུས་པ་ཡོད་ན། དེ་རིང་སང་ཉིན་འདུག་བ། སོ་སོ་ལ་གདོང་ལེན་བྱེད་ཡག་གི་སྤོབས་པ་དང་ནུས་པ་གང་ཡང་མེད་པ་བྱས། ཨ་ནི་མི་གིས་བཤད་བཞག་པའི་རྗེས་ལ་རྒྱུགས་ནས་མཐའ་མ་དེ་ལ་སོ་སོ་ངོ་རྒོལ་སྐད་འབོད་བྱེད་ག་འགྲོ་དུས་ཁ་བཀབ་ནས་སྦས་ནས་འགྲོ་གི་འདུག་བ། སྦས་ནས་བྱེད་དགོས་ཡ་ལས་ཀ་བྱས་ན་ཡག་པོ་ཅིག་རྩ་བ་ཉིད་ནས་མ་རེད། དེ་ནང་བཞིན། གུས་པ་རང་ཉིད་འདྲ་བོ་ཡིན་པ་ཡིན་ན་རྣམ་པ་ཚོའི་ངོས་ནས་དགག་པ་རྒྱག་གི་ཡོད་ན་རེད། ག་རེ་གནང་གི་ཡོད་ན་ཡང་སོ་སོ་རང་ཉིད་ལ་བྱས་པ་མ་གཏོགས། སོ་སོ་རང་ཉིད་ཀྱི་བླ་མ། དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ལ་ཡ་མཚན་སྨད་ཞུས་ནས། སྐབས་དོན་གྱི་ཐོག་ནས་གནས་ཚུལ་ར་འཕྲོད་ཡག་དང་ཕན་ཐོགས་གང་ཡང་ཡོད་མ་རེད། གསལ་བཤད་བྱེད་འདོད་ཡོད་པ་དང་། བརྡར་ཤ་བཅད་འདོད་ཡོད་ན་གུས་པ་རང་ཉིད་འདི་ལ་ཡ་གདོང་པ་བསྟན་ནས་སྐད་ཆ་བཤད་ཀྱི་ཡོད་རེད། བརྒྱུད་ལམ་ཁག་ནས་ག་འདྲ་འབྲེལ་བ་བྱས་པ་ཡིན་ན་ཡང་། ངོ་དེབ་ཀྱི་སྒང་ནས་འབྲེལ་བ་བྱས་ན། དེ་ནང་བཞིན་གྱི་སྐད་འཕྲིན་གྱི་ཐོག་ནས་འབྲེལ་བ་གནང་ན། གློག་འཕྲིན་གྱི་ཐོག་ནས་འབྲེལ་བ་གནང་པ་ཡིན་ན་རེད། མི་དངོས་སུ་འབྲེལ་བ་གནང་པ་ཡིན་ན་ཡང་ཡོད་ཟེར་གྱི་ནས་ཞུ་རྒྱུ་ཡིན། འབྲེལ་ལམ་ག་འདྲ་ཅིག་གི་ཐོག་ནས། ལུང་པ་ད་ལུང་པ་ག་འདྲ་ཅིག་ལ་ཡ་རྣམ་པ་ཚོ་ཕེབས་ཤོག་ད་ང་ཐུག་གི་རེད་ཟེར་ངས་ཞུ་ཐུབ་ས་མ་རེད། རེད་བ། ཡིན་ན་ཡང་ད་ལྟ་གུས་པ་རང་ཉིད་ཡོད་པ་འདི་ཐའེ་ཝན་ནང་ལ་ཡོད། ད་ཉི་མ་མང་པོ་འགོར་གི་མ་རེད། ཉི་མ་གཅིག་གཉིས་ཟིན་འགོར་ཨ་ཡོང་། དེ་འདྲ་ཅིག་གི་རྒྱ་གར་ནང་ལ་ཕར་སླེབས་ཡོང་ཆོག་རེད་བ། སོ་སོ་རང་ཉིད་ཀྱི་ས་གནས་འདིའི་གི་ལས་ཀ་དེ་ག་ལ་ག་ཙམ་ཅིག་ད་ཚར་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་ནང་ལོགས་ལ་ཡ་གདོང་དང་གདོང་ཐུག་ནས་བཀའ་མོལ་གནང་དགོས་ཡོད་ན་ཡང་གནང་ཆོག་ཆོག་ཡོད། རེད་བ། དེ་ནང་བཞིན་གྱི་ཁོང་ཁྲོ་འདྲ་བོ་ཞེ་པོ་ཅིག་བསླངས་ནས་ཅིག་རྡུང་བཞག་དགོས་ཀྱི་འདུག་དྲན་པ་ཡིན་ན་ཡང་ཅིག་རྡུང་བཞག་ན་འགྲིག་གི་རེད། རེད་བ། ཉེ་ཆར་སྤྱི་ཚོགས་ནང་ལ་བཀའ་མོལ་བྱུང་སོང་བ། སྲིད་སྐྱོང་གི་འོས་བསྡུ་སྐབས་སུ་སྡིགས་ར་བསྐུལ་མཁན་བྱུང་སོང་། མི་རྡུང་མཁན་ཡང་བྱུང་སོང་། དེ་འདྲ་བཤད་བསྡད་ཀྱི་འདུག་སོ་སོ་ལ་དཔང་རྟགས་ཡོད་ན་ཡག་པོ་རེད་ད། བཤད་མཁན་དེ་ཚོ་ལ་ཞུ་གི་ཡོད། གུས་པ་རང་ཉིད་འདྲ་བོ་ཡིན་པ་ཡིན་ན། ཉེ་ཆར་སྡིགས་ར་བཏང་བཞག་མཁན་དེའི་གི་ཕྱོགས་ཁ། ད་གསལ་པོ་ཞུས་ན་གལ་མི་འདུག་ཕྱོགས་ཁ་ད་ཨ་མདོ་ཡིན་པ། ས་གནས་ག་བ་ལ་བསྡད་ཀྱི་ཡོད་པ། མིང་ག་རེ་ཡིན་པ། སྐད་ཆ་ག་རེ་གི་ཐོག་ནས་སྡིགས་སྐུལ་བྱས་ཡིན་པ། མི་འདི་ད་ལྟ་དོན་གཅོད་ཀྱི་ ལས་གནས་ནས་འཕོ་འགྱུར་ཕྱིན་པའི་གི་སྤེན་པ་ཚེ་རིང་ལགས་ཀྱིས་སྐབས་དེ་དུས་ཀྱི་སྲིད་སྐྱོང་གི་རྒྱབ་སྐྱོར་གནང་ངེས་ཡིན་པའི་གི་དཔང་རྟགས། སྤྱི་འཐུས་ལྷན་ཚོགས་ནང་ལ་ཡོད་བསྡད་མཁན་གྱི་ཤར་ཕྱོགས་ཁུག་རྟ་ཞུ་གི་ཡོད་རེད་བ། ཆོས་འབྱོར་ལགས། ཁོ་རང་ལ་རྒྱབ་སྐྱོར་ཞུ་ངེས་ཡིན་པའི་གི་དཔང་རྟགས། ཟླ་བ་ཚེ་རིང་ལ་ཡ་སྤྱི་རྒྱུ་སྒེར་བདག་ཞུ་གི་ཡོད་རེད་བ། ད་དེང་སང་ཡོངས་གྲགས་བྱས་པ་ཡིན་ན་ཟླ་བ་ཚེ་རིང་ཟེར་ན་ད་མི་གོ་མཁན་མང་པོ་ཡོད་རེད་བ། དེ་ཡིན་ཙང་དེ་ལ་ཡ་དེ་ནི་རྒྱབ་སྐྱོར་ཞུ་ངེས་ཡིན་པའི་གི་དཔང་རྟགས་ཚང་མ་ཡོད་ད། ང་ཚོ་བོད་རིགས་སྤུན་ཟླ་རེད། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ནས་བརྩིས་པ་ཡིན་ན་ང་ཚོ་ཆོལ་ཁ་གཅིག་པ་རེད། བསམ་བློ་བཏང་ནས་ལབ་གི་མེད། བཤད་གི་མེད། དེ་ཚོ་མི་སྒེར་པ་དང་འབྲེལ་བ་ཡོད་པའི་སྐད་ཆ་ཡིན་ཙང་སོ་སོ་གི་ལ་དཀའ་ངལ་འཕྲད་པ་དེ་སོ་སོ་གདོང་ལེན་བྱེད་དགོས་རེད་དྲན་གྱི་ཡོད་མ་གཏོགས། དེ་མི་གཞན་དག་ལ་ལག་པ་བྱེད་ས་བྱེད་ཡ་དེ་འགྲིག་གི་མ་རེད་དྲན་གྱི་ཡོད། དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་ཡག་ཅིག་བྱས་པ་ཡིན་ན། ཨ་ནི་ངོ་སོ་དེ་སོ་སོ་གི་ཐོན་པ་བྱས། སོ་སོ་གི་སྐྱོན་ཅིག་བྱས་པ་ཡིན་ན་ལག་པ་བྱེད་ས་འདི་ད་གོང་ས་མཆོག་ཡིན་ན་ཡང་ལག་པ་བྱེད་ས་བྱེད་ཀྱི་འདུག་བ། ང་ཚོ་མཐོང་གི་འདུག་བ། ཡ་མཚན་རེད་བ། བྱས་ཙང་ངའི་ངོས་ནས་བསམ་བློ་མ་བཏང་པ་མེད། སྐབས་དེ་དུས་ཡིན་ན་ཡང་གདོང་འགྲོ་གདོང་འགྲོ་བྱེད་ཡག་གི་གནས་ཚུལ་མང་པོ་བཤད་ཡ་ཡོད། ཡིན་ན་ཡང་དེ་སྔ་ཕན་ཆད་ལ་བཤད་མ་མྱོང་། ད་ལྟ་ཡང་བཤད་རྩིས་མེད། གལ་སྲིད་དགོས་ཀྱི་འདུག་བཤད་དགོས་ཀྱི་རེད་ཟེར་ན་ང་ཚོ་བཤད་ཆོག་གི་རེད། ངས་ཀྱི་གསལ་པོ་བྱས་ནས་དུས་ཚོད་དེ་པར་དང་རེད་བ། ཁུངས་ག་བ་ཡིན་པ་ཚང་མ་ངས་ཕུལ་ཆོག་ད་འདི་གསལ་པོ་ཡིན། ཡིན་ན་ཡང་ད་ལྟ་ང་ལ་ཡང་བཤད་འདོད་མི་འདུག་ད་ལྟ་ངའི་སེམས་ནང་ལོགས་ལ་ཡང་བོད་ཀྱི་འཐབ་རྩོད་ཀྱི་ཆ་ནས་གོང་དུ་ཞུས་པ་ནང་བཞིན་བསམ་བློ་བཏང་པ་ཡིན་ན་རེད། བོད་ཀྱི་དཀའ་ངལ་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་རེད། ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སློབ་མ་རྐྱང་རྐྱང་རེད། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་རྐྱང་རྐྱང་ཡིན་པའི་ཆ་ནས་ཀྱི་བཤད་འདོད་མི་འདུག་གང་ཡང་བཤད་ཡོད་མ་རེད་དྲན་བསྡད་པ་ཡིན་ན་ནོར་བ་རེད་ཟེར་གྱི་ནས་ཞུ་གི་ཡོད། དེ་རེད་ད་རྡོག་རྡོག་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། དེ་རིང་ལེ་ཚན་དེ་འདྲ་ཅིག་ལ་ཡ་མཇུག་སྒྲིལ་གི་ཡིན།